ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ཀརྨ་རྒྱ་མཚོ་ཡིན། ང་ལྷུན་གྲུབ་ཚེ་རིང་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་བ་ཡིན། རྒྱ་ནག་གཞུང་གིས་འདི་ལོ་འགོ་སྟོད་དུ་བོད་ནང་ཚོང་པ་ཡོངས་གྲགས་ཅན་དང་ཁོར་ཡུག་དོན་གཉེར་བ་རང་རིགས་ཀརྨ་བསམ་གྲུབ་ལགས་ལ་རྩ་ཆེའི་གནའ་བོའི་ཤུལ་རྫས་རྐུ་ཚོང་བརྒྱབ་པའི་ཉེས་འཛུགས་ཀྱིས་བཙོན་འཇུག་བྱས་པའི་རྗེས། ཕྱི་ཟླ་6པའི་ཚེས་22ཉིན་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་ཁྲིམས་བཤེར་ཉིན་གསུམ་བྱས་པའི་རྗེས་སུ། ལོ་15འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་དོ་བདག་གི་སྐུ་ཟླ་སྒྲོལ་དཀར་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་ཐོག་འགྲེལ་བརྗོད་གནང་དོན་ལྟར་ན། ཁྲིམས་བཤེར་དྲང་པོ་ཡོང་རྒྱུར་ཐེ་ཚོམ་ཡོད་པ་ལྟར། གཞུང་གིས་ཁྲིམས་ཐོག་ནས་ཉེས་འཛུགས་འདྲ་མིན་བཙུགས་ནས། ང་ཚོ་ཁྲིམས་མི་ཤེས་པ་ཚོར་ཐུབ་ཚོད་བཏང་ཡོད་པ་མ་ཟད། ཀརྨ་ལགས་ཁྱུག་ཙམ་ཐུགས་ཁྲལ་དགོས་སྐོར་ཞུ་གཏུག་བྱས་ཀྱང་དོན་འབྲས་སོང་མེད་ལུགས་བློ་ཕམ་ངང་འགྲེལ་བརྗོད་གནང་འདུག་ཀརྨ་ལགས་ཀྱི་ཁྲིམས་རྩོད་པ་པུའུ་ཀྲི་ཆིང་གིས་ལོ་15འི་རིང་བཙོན་འཇུག་གི་ཉེས་ཆད་ཐོག་ལོ་5འི་རིང་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ་དང་། རྒྱ་སྒོར་ཡོན་1000འམ་ཨ་མི་རི་ཀའི་ཌོ་ལར་1500ཐམ་པ་ཆད་པ་ཡང་བཏང་ཡོད་ལུགས་འགྲེལ་བརྗོད་བྱས་འདུག་ཉེ་སྔོན་ཕྱི་ཚེས་2ཉིན་བོད་དོན་ཆེད་རྒྱལ་སྤྱིའི་གྲོས་ཚོགས་ཀྱི་འབྲེལ་མཐུད་གྲྭ་པ་ཅེས་པའི་བོད་དོན་རྒྱབ་སྐྱོར་ཚོགས་པས་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སུ་བཙན་བྱོལ་བོད་གཞུང་གི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གདན་འདྲེན་ཞུས་ནས་འདི་ལོའི་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། བོད་དོན་ཆེད་རྒྱལ་སྤྱིའི་གྲོས་ཚོགས་ཀྱི་འབྲེལ་མཐུད་དྲ་བའི་ལྷན་ཚོགས་ཐོག་ནས་ཁེ་ན་ཌའི་ནང་འཛམ་གླིང་ནང་དཔལ་འབྱོར་ཆེ་བའི་རྒྱལ་ཁབ་20འི་ལྷན་ཚོགས་སྐབས་བོད་དོན་གླེང་སློང་གནང་དགོས་པའི་སྐོར་ཁེ་ན་ཌའི་སྲིད་བློན་སི་ཊེ་ཕན་ཧར་པར་མཆོག་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་རེད། ཕྱག་བྲིས་དེའི་ནང་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་དགོས་གལ་དང་། གལ་སྲིད་རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་ལྟར་མི་རིགས་ས་ཁོངས་རང་སྐྱོང་གི་ཐོབ་ཐང་དངོས་སུ་བརྩི་བཀུར་ཞུས་ཚེ། རྒྱ་ནག་གི་རྩ་ཁྲིམས་ནང་བོད་མིའི་ངོ་བོ་སྲུང་སྐྱོབ་ཀྱི་ཆ་རྐྱེན་ཡོད་མུས་ཡིན་སྐོར་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་པོར་ཊ་ལེན་ཌི་མངའ་སྡེའི་ནང་ཡོད་པའི་སྙན་བརྒྱུད་བསམ་གཏན་གླིང་ཆོས་ཚོགས་ནས་ལོ་5འི་གོང་ནས་ལོ་ལྟར་བོད་ཟླ་5པའི་ནང་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་ཀྱི་ཡོད་པ་ལྟར། འདི་ལོའི་འབུམ་ཚོགས་འདི་ཚེས་22ནས་འགོ་འཛུགས་ཀྱིས་འདི་ཚེས་27ལ་མཇུག་སྒྲིལ་གནང་རྒྱུ་ཡིན་འདུག་ཐེངས་འདིའི་འབུམ་ཚོགས་ཀྱི་ཚོགས་མགོན་དུ་སྟག་ལུང་མ་ཏི་རིན་པོ་ཆེ་གདན་ཞུ་གནང་ཡོད་པ་མ་ཟད། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་ཀྱང་ཚོགས་ཞུགས་གནང་གི་ཡོད་འདུག་བཙན་བྱོལ་བོད་གཞུང་གི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱང་ཚོགས་བཅར་གྱིས་བོད་མི་ཚོར་བཀའ་སློབ་གནང་བའི་ནང་དོན་གཙོ་བོར། བོད་མི་ཚོས་རིང་མིན་བཀའ་བློན་ཁྲི་པའི་འོས་བསྡུ་ནང་མཉམ་ཞུགས་བྱེད་དགོས་པའི་བཀའ་སློབ་དང་། ལྷག་པར་དུ་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ས་གནས་ཀྱི་མང་ཚོགས་རྣམས་མཉམ་ཞུགས་ཐུབ་ཐབས་སུ་ལས་འགུལ་སྤེལ་དགོས་པའི་སྐུལ་འདེད་ནན་པོ་ཞུས་གནང་འདུག་རྒྱ་གར་ནང་བཅའ་བཞུགས་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་གདུང་སྲས་སྐུ་བགྲེས་གཞོན་རྣམ་གཉིས་རྒྱ་ནག་ཏུ་གནས་གཟིགས་གནང་མུས་ཡིན་པ་དང་། གདུང་སྲས་རྣམ་གཉིས་བོད་མཚོ་སྔོན་དུ་ཕེབས་རྒྱུར་རྒྱ་ནག་གཞུང་གིས་ཆོག་མཆན་ཕུལ་མེད་པ་རེད། དེ་ཡང་གནས་ཚུལ་འདི་མཁྱེན་རྟོགས་ཡོད་པའི་མི་སྣ་ཞིག་གིས་འགྲེལ་བརྗོད་གནང་བར་གཞིགས་ན། ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་གདུང་སྲས་སྐུ་བགྲེས་གཞོན་རྣམ་གཉིས་རྒྱ་ནག་ཏུ་ཕེབས་ཡོད་པ་དང་། ཁོང་རྣམ་གཉིས་ཁམས་མི་ཉག་དང་སྡེ་དགེ་སོགས་སུ་ཕེབས་ཀྱི་ཡོད་པའི་གནས་ཚུལ་ཞིག་བོད་ནང་ཁྱབ་སྟེ། འབའ་བ་དང་དཀར་མཛེས། ལི་ཐང་། མི་ཉག་སོགས་ས་ཁུལ་མང་པོ་ཞིག་ནས་བོད་མི་སྟོང་ཕྲག་མང་པོ་མཇལ་ཁ་ཞུ་བར་ཡོང་ནས་ཉིན་ལྔ་དྲུག་རིང་ཕེབས་སྒུག་ཞུས་ཀྱང་། རྒྱ་ནག་གཞུང་གིས་ཆོག་མཆན་མ་གནང་བར་བརྟེན། གདུང་སྲས་རྣམ་གཉིས་ཕེབས་ཐུབ་མེད་སྟབས། རིམ་པས་མི་མང་རྣམས་རང་རང་གི་ས་གནས་སུ་ཕྱིར་ལོག་གནང་ཡོད་ལུགས། ནེའུ་ཡོག་ནང་གནས་བཞུགས་གནང་མཁན་བོད་རིགས་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱའི་བརྒྱུད་གནས་ཚུལ་ཞིག་སྤེལ་བར་གཞིགས་ན། འདི་ལོ་འབར་མའི་ནང་རྒྱལ་ཡོངས་འོས་བསྡུ་བྱེད་རྩིས་ཡོད་པ་དེ་དྲང་བདེན་དང་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པ་ཡོང་ཐབས་མེད་ལུགས་སྐྱོན་བརྗོད་གནང་བ་དང་སྦྲགས། མེན་མར་གྱི་ཚབ་ཏུ་རྒྱལ་ཁབ་ཀྱི་མིང་རྙིང་པ་འབར་མ་ཞེས་བེད་སྤྱོད་བཏང་ཡོད་འདུག་འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་གོང་མ་སེ་ནེޓ་གྱི་ཁྲིམས་བཟོ་བ་ཇིམ་ཝེབ་ཀྱིས་ཉེ་དུས་གཏམ་བཤད་ཞིག་གནང་བའི་ནང་། དྲག་པོའི་གཞུང་གིས་ཕྱོགས་འགལ་དམངས་གཙོ་ཚོགས་པའི་འོས་བསྡུ་ནས་ཕྱིར་འཐེན་ཕྱིར་འབུད་བྱེད་མིན་ལ་ལྟོས་མེད་ཀྱིས། འབར་མའི་མི་མང་ཚོས་འདི་ལོ་ཟླ་བ་10པའི་རྒྱལ་ཡོངས་འོས་བསྡུར་མཉམ་ཞུགས་བྱེད་དགོས་པའི་འབོད་སྐུལ་གནང་བ་དང་དུས་མཚུངས། ལོ་20རྗེས་སུ་འོས་བསྡུའི་ལས་འགུལ་བྱེད་དུས་དམིགས་ཡུལ་གཙོ་བོ་ནི་དྲག་པོའི་གཞུང་སྲ་བརྟན་བཟོ་རྒྱུ་ཡིན་པ་རྩོད་པ་མེད་ཀྱང་། འོས་བསྡུ་བྱས་པ་ཙམ་དང་ཕྱོགས་འགལ་མི་སྣ་ཉུང་ཤས་མཉམ་ཞུགས་བྱེད་རྒྱུའི་ཐོབ་ཐང་སྤྲོད་པ་དེ་བཟང་ཕྱོགས་ཀྱི་ཁོར་ཡུག་ཡིན་ལུགས་ཁོང་གིས་འགྲེལ་བརྗོད་གནང་འདུག་བོད་ནང་ཡོད་པའི་བཅིངས་འགྲོལ་དམག་གིས་དགྲ་བོའི་རྡུལ་ཕྲན་དང་སྐྱེ་དངོས་རྫས་འགྱུར་གྱི་འཇབ་རྒོལ་འཐབ་ཆེད་དམག་སྦྱོང་དང་། དཔུང་དམག་གི་ནུས་པ་གོང་མཐོར་གཏོང་རྒྱུའི་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། བོད་ནང་ཡོད་པའི་བཅིངས་འགྲོལ་དམག་དཔུང་གིས་ཧུར་བརྩོན་ཆེན་པོའི་ཐོག་ས་མཐོའི་གྲང་ངར་གྱི་ཆ་རྐྱེན་འོག་དམག་འཐབ་བྱེད་པའི་དམིགས་བསལ་ཁྱད་ཆོས་འཚོལ་ཞིབ་བྱས་ཏེ། དམག་མི་རྣམས་ རྒྱུད་སྨད་ས་ཁུལ་དུ་ཁྲིད་དེ་དམག་དངོས་སུ་བརྒྱབ་པ་ནང་བཞིན་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། ཐེངས་འདིའི་དམག་སྦྱོང་དེའི་ནང་དེ་སྔའི་དམག་སྦྱོང་བྱེད་སྟངས་གཙོ་བོ་བསྐྱོད་རྡུང་ཟས་འདོད་རྦད་བཅས་ཀྱི་ནུས་སྟོབས་ལྔའི་བསམ་བློ་གཏོང་སྟངས་རྙིང་པར་འགྱུར་བ་བཏང་ནས། ས་མཐོའི་གྲང་ངར་ཁུལ་དུ་དམག་འཐབ་བྱེད་པའི་དམིགས་བསལ་ཁྱད་ཆོས་ལ་གཞིགས་ཏེ། དམག་འཐབ་དངོས་བྱེད་པ་བཞིན་སྦྱོང་བརྡར་སྤྲད་དེ། གློ་བུར་གྱི་རྒོལ་རྡུང་ལ་ཁ་གཏད་གཅོག་ཐུབ་པའི་ནུས་པ་གོང་མཐོར་གཏོང་ཆེད་ཡིན་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།